ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་དེ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་རང་བཙན་ཡིན་པའི་ཆབ་སྲིད་ཀྱི་ལྟ་བ་བཟུང་ནས་བོད་རང་བཙན་ཆེད་ལ་འཐབ་རྩོད་བྱེད་བཞིན་ཡོད་པ་རེད། འདས་པའི་ཟླ་བ་གཅིག་ལྷག་གི་རིང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་ལགས་དང་དྲུང་ཆེ་ཆོས་སྐྱིད་ལགས་རྣམ་གཉིས་བྱང་ཨ་མི་རི་ཀའི་ནང་ལ་ཕེབས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་སོགས་དྲིལ་བསྒྲགས་ཀྱི་ཆེད་དུ་ལས་དོན་སྤེལ་ཡོད་པ་རེད། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་ཨ་མི་རི་ཀ་ཕེབས་ཡོད་པའི་སྐབས་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ནང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས་བཀའ་དྲིན་ཆེ། ད་ད་ཚང་ཨ་མི་རི་ཀའི་ནང་ལ་ཕེབས་དགོས་ཡ་གི་ཅིག་ལས་དོན་གཙོ་བོ་དེ་ག་རེ་ཡིན་ན། ལགས་རེད། ད་ང་དང་ངའི་རོགས་པ་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཆོས་སྐྱིད་ལགས་ངེད་གཉིས་བྱང་ཨ་རི་ལ་ད་ལྟ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་བོད་གཞོན་ལྷན་ཚོགས་ཀྱིས་ད་བྱང་ཨ་རི་ལ་ལོ་སྔོན་མ་གི་སྤྱི་ཟླ་12ཀྱི་ཚེས་པ་28དང་9ལ་ནིའུ་ཡོག་གྲོང་ཁྱེར་གྱི་ནང་ལོགས་ལ་ནིའུ་ཡོག་དང་ནིའུ་ཇེར་སི་ས་གནས་གཞུང་གི་གོ་སྒྲིག་གི་འོག་ལ་ད་རང་བཙན་གྱི་ཚོགས་འདུ་ཅིག་ང་ཚོ་བསྡུ་སྐོང་གནང་བ་རེད། ཨ་ནི་དེའི་ལས་རིམ་གཙོ་སྐྱོང་གི་ཆེད་དུ་ཚུར་བཅར་བ་དང་དེ་དང་ཆབས་ཅིག་ད་ད་ལྟ་བོད་ནང་ལ་རང་ལུས་མེར་སྲེག་གིས་མཚོན་པའི་བོད་ནང་ཛ་དྲག་གི་གནས་སྟངས་འགྲོ་བཞིན་ཡོད་པའི་ཆ་ནས་བྱང་ཨ་མི་རི་ཀའི་ཁུལ་ལ་སྡོད་མཁན་གྱི་ང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ད་བོད་དོན་འཐབ་རྩོད་ཀྱི་དྲན་སྐུལ་དང་གསལ་འདེབས་ཀྱི་ཆེད་དུ་ད་གོ་རྟོགས་ཀྱི་ལས་འགུལ་སྤེལ་ཚུར་བཅར་བ་ཡིན་ནོ། རེད། ད་གཙོ་བོ་དེ་ཁྱེད་རང་གི་བོད་རང་བཙན་གྱི་ཚོགས་འདུ་དེ་ལ་བཅར་ཡིན་ཟེར། བོད་རང་བཙན་གྱི་ཚོགས་འདུ་དེ་ཅིག་རང་བཙན་གྱི་ལྟ་བ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་བ་ཤུགས་ཆེ་ཤོས་རེད་བ། ཨ་ནི་ཁྱེད་རང་ཚོ་རང་བཙན་གྱི་སྐོར་ལ་ད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཙམ་མ་ཡིན་པའི་ཨ་མི་རི་ཀའི་ནང་སྤྱིར་བཏང་གི་བོད་རིགས་གང་ག་ལ་དེའི་གོ་རྟོགས་སྤེལ་དུས་སྒང་ལ་ཁོ་རང་ཚོ་ངོས་ནས་དགོངས་ཚུལ་ག་འདྲས་རྒྱབ་སྐྱོར་ག་འདྲས་རག་གི་འདུག་ལགས་རེད། ད་རྩ་བའི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ལམ་དབུ་མ་དང་རང་བཙན་ལབ་བྱས་ནས་ཆབ་སྲིད་ཀྱི་ལངས་ཕྱོགས་གཉིས་ཡོད་པའི་ཆ་ནས་ད་རྒྱུན་རིང་པོ་ནས་དེའི་སྒང་ལ་བགྲོ་གླེང་ཡོང་བསྡད་པ་དང་ལྷག་པར་དུ་2002ནས་ད་དེའི་ཐོག་ལ་བགྲོ་གླེང་རྣོན་པོ་འགྲོ་ཡ་གི་ད་དེའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་དེ་རིང་འདིར་བྱང་ཨ་མི་རི་ཀའི་ས་གནས་ཁག་ལ་སྐོར་སྐྱོད་བྱེད་པའི་སྐབས་ལ་ད་གཞི་རིམ་མང་ཚོགས་ཀྱི་ནང་ལོགས་ནས་ད་རང་བཙན་གྱི་ལངས་ཕྱོགས་དང་མངོན་འདོད་གསལ་པོ་དང་བརྟན་པོ་ཡིན་བསྡད་པ་དང་ཨ་ནི་ལྷག་པར་དུ་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་ལས་འགུལ་མཚོན་པའི་ལས་འགུལ་ཁག་ལ་སྤྱི་ཡོངས་ནས་གཞི་རིམ་མང་ཚོགས་ཀྱི་ནང་ལོགས་དགའ་མོས་དང་རྒྱབ་སྐྱོར་དེ་ཚད་མཐོན་པོ་ཕྱིན་པ་ཚད་མཐོན་པོ་ཡོད་པ་དེ་གསལ་པོ་རེད་ཅེས་ལབ། རེད། ད་ཁྱེད་རང་རྩ་བའི་ཆ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ང་ངོ་སྤྲོད་ཅིག་གནང་ར། ཅིག་ཚོགས་མི་ག་ཚོད་ཡོད་ན། ཅིག་ཆབ་སྲིད་ཀྱི་ལྟ་བ་དེ་ད་རྩ་བའི་ཆ་ནས་ད་ལངས་ཕྱོགས་རེད། ཨ་ནི་ལས་དོན་སྤེལ་ཕྱོགས་སྐོར་མདོར་བསྡུས་ཅིག་ལགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་ད་ཐོག་མར་1970ཐམ་པ་གི་སྤྱི་ཟླ་10པའི་ཚེས་པ་7ལ་གསར་འཛུགས་གནང་བ་དང་། ཨ་ནི་ད་ལྟའི་ཆ་ལ་ད་སྒྲིག་འཛུགས་དེ་ལ་ཚོགས་མི་35000དང་ཨ་ནི་ས་གནས་ཡན་ལག་ད་86ཡོད་བསྡད་པའི་གནས་སྟངས་ཆགས་བསྡད་པ་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཐོག་མར་བཙུགས་པའི་སྐབས་ཀྱི་དམིགས་ཡུལ་དེ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དབུ་ཁྲིད་འོག་ལ་ཨ་ནི་ཤར་བསྐྱོད་བྱེད་ཡ་དང་དམིགས་ཡུལ་དང་པོ་དེ། གཉིས་པ་དེ་ལ་ཨ་ནི་བོད་མིའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། གསུམ་པ་དེ་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡ། ཨ་ནི་བཞི་བ་དེ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བོད་རྒྱལ་ཁབ་ཀྱི་རང་བཙན་སླར་གསོ་བྱེད་ཡ། ད་དམིགས་ཡུལ་བཞི་དེ་བོད་གཞོན་ལྷན་ཚོགས་ཀྱི་ད་གཞི་རྩའི་དམིགས་ཡུལ་དང་སྲིད་བྱུས་ཆགས་བསྡད་ཡོད་རེད། རེད། ད་ངས་དྲི་བ་དེ་གཅིག་དྲི་དགོས་བྱུང་སོང་། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དམིགས་ཡུལ་གཅིག་དེ་ཡིན་ན་གོང་ས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་འོག་ལ་ཤར་བསྐྱོད་བྱེད་ཡ། ད་ཡང་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་གྱི་ལྟ་བ་ཞིག་བཟུང་བསྡད་ཀྱི་ཡོད་རེད། གོང་ས་རྒྱལ་བ་རིན་པོ་ཆེ་གིས་ངོ་མ་ནས་ད་དབུ་མའི་ལམ་ཟེར་གཏན་འབེབས་ཅིག་བྱས་ཡོད་རེད། དེ་གཉིས་ཀྱི་བར་ན་ཅིག་ཕར་ཤར་བསྐྱོད་ཅིག་མ་བྱས་ལ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཡོང་གི་རེད། དེ་ལ་ལན་ག་འདྲས་རྒྱག་གི་ཡོད་ན། ལགས་རེད། བདེན་པ་རེད། ད་མང་པོ་ཅིག་གིས་གཞི་རིམ་མང་ཚོགས་ནང་ལོགས་ལ་ད་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་འོག་ལ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་ཡ་དང་། རྒྱལ་བ་རིན་པོ་ཆེ་གི་བཞེངས་ཕྱོགས་དབུ་མའི་ལམ་ཡིན་པ། གཞོན་ནུ་གི་རང་བཙན་གྱི་ལངས་ཕྱོགས་ཨ་ནི་མཁྲེགས་པོ་འཛིན་གྱི་ཡོད་པ་ཆ་ལ་དེའི་ཐོག་ལ་ད་དྲི་བ་དང་ཨ་ནི་འགལ་ཟླ་གི་བསམ་ཚུལ་ཕེབས་ཀྱི་ཡོད་རེད། ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱིས་དེའི་ཐོག་ལ་ལྟ་སྟངས་དང་ངོས་འཛིན་དེ་གསལ་པོ་ཞེ་དྲག་རེད། དེ་གསལ་པོ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་གི་ད་ད་ལྟ་བཙན་བྱོལ་གཞུང་མང་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་གནང་བའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་དམངས་གཙོ་ཡང་དག་པ་ཅིག་རེད། དེ་བྱེད་དུས་དམངས་གཙོ་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ལྟ་སྟངས་དང་ལངས་ཕྱོགས་མ་འདྲ་བ་ཡོང་གི་ཡོད་པ། ཡོང་ཆོག་གི་ཡོད་པ། དགོས་ཀྱི་ཡོད་པ་དེ་ད་དམངས་གཙོའི་ལྟ་གྲུབ་ཀྱི་ནང་ལོགས་ནས་འགལ་ཟླ་གི་གནས་ཚུལ་ཅིག་མ་རེད། དེ་ཐོབ་ཐང་དང་འགན་ཁུར་གྱི་རིམ་པ་ཅིག་རེད། ཨ་ནི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་མི་མང་ལ་འགན་ཆེ་ཤོས་ཡོད་རེད། མི་མང་ལ་འགན་ཆེ་ཤོས་ཡོད་པའི་ཆ་ནས་རྒྱལ་ཁབ་ཀྱི་གདམ་ག་དང་འཐབ་རྩོད་བྱེད་པའི་སྐབས་ལ་མི་རེ་རེ་དང་སྒྲིག་འཛུགས་རེ་རེ་གི་རྣམ་དཔྱོད་ཚད་མཐོ་ཤོས་དེ་བེད་སྤྱོད་གཏོང་བྱས་ནས་སོ་སོའི་རྣམ་དཔྱོད་ཀྱི་ངོས་འཛིན་ཡང་དག་པ་དེ་གསལ་པོ་གཏོང་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། གནས་ཚུལ་དེ་གཉིས་ལས་གལ་ཆེ་བ་དེ་ཨ་ནི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་བསྡད་པ། ལོ་63རྒྱ་མིའི་འོག་ལ་མཉམ་གནས་བྱེད་པའི་སྐབས་ལ་ང་ཚོ་ལ་ཁྲག་དང་མིག་ཆུ་གི་སྡུག་བསྔལ་ཅིག་མ་གཏོགས་ང་ཚོ་ལ་རང་དབང་དང་བདེ་སྐྱིད་རག་མེད་པ། མ་འོངས་པ་བོད་མི་རིགས་ལ་ད་ཕུགས་འཕེར་བའི་མདུན་ལམ་ཅིག་དགོས་ཀྱི་ཡོད་ན། བོད་བོད་དང་རྒྱ་རྒྱ་བྱས་ནས་ཨ་ནི་བོད་ཀྱི་ས་དེ་བོད་མིས་འཛིན་སྐྱོང་བྱེད་དགོས་པ་གི་གནས་སྟངས་དེ་ཡིན་པའི་རྒྱུ་མཚན་ལ་བཞག་བྱས་ནས་ང་ཚོས་གདེང་སྤོབས་ཆེན་པོའི་ཐོག་ནས་ལོ་43གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་རང་བཙན་གཙོ་བོ་རེད་ལ། མ་འོངས་པའི་ནང་སྒྲིག་འཛུགས་དེ་གི་རང་བཙན་སླར་གསོའི་ལངས་ཕྱོགས་ལ་སྤྱི་ཚོགས་ཀྱི་གླེང་ཕྱོགས་དང་གནོན་ཤུགས་ག་རེ་བྱུང་ཡིན་ན་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མ་རེད་ཞུ་གི་ལགས། རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་གྱི་ལྟ་བ་བཟུང་ཡོད་པ་ཡིན་ཙང་སྤྱི་ཚོགས་ནང་ནས་ མཚམས་མཚམས་ལ་ཅིག་གོ་བ་ཆེན་པོ་ཅིག་ལེན་མ་ཐུབ་པ་བྱས་ནས་མི་མང་པོ་ཅིག་གིས་ཨ་ནི་རང་བཙན་གྱི་ལྟ་བ་འཛིན་མཁན་དེ་ཡིན་ན་ཅིག་གོང་ས་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཅིག་ངོ་རྒོལ་བྱེད་མཁན་གྱི་དེ་འདྲའི་གི་སྣང་བརྙན་ཅིག་ད་སྤྱི་ཚོགས་ནང་བསྐྲུན་ཡོང་གི་འདུག་བ། མཚམས་མཚམས་མ་དེ་དུས་སྒང་ལ་ཁྱེད་རང་ཚོ་གི་ལས་དོན་སྒྲུབ་དུས་སྒང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལགས་རེད། དེ་བདེན་པ་རེད། དཔལ་ལྡན་རྒྱལ་ལགས། ད་ཅིག་རང་བཙན་རྩོད་མཁན་ཚོ་ལ་ད་ལྟའི་སྐབས་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཙན་གྱི་ལངས་ཕྱོགས་འཛིན་ཡ་དང་ལས་འགུལ་དེ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་མ་ཞུས་པ་དང་དེ་འགལ་ཟླ་ཅིག་རེད་ཟེར་གི་དགོངས་ཚུལ་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དགོངས་ཚུལ་དེ་ཚོ་གི་ལྷག་བསམ་རྣམ་དག་མ་རེད། རྩ་བ་ནས་ཞུ་གི་མེད། ལྷག་བསམ་རྣམ་དག་ཡིན་དགོས་ཀྱི་ཡོད་རེད། ཡིན་ན་ལས་དངོས་ཡོད་གནས་ཚུལ་དེ་རང་བཙན་རྩོད་མཁན་ཚོ་གིས་སུ་ལས་ལྷག་ཙམ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་དང་ཡིད་ཆེས་འགན་འཁུར་ཡོད་རེད་དྲན་གྱི་འདུག་མ་མཐའ་ཡང་ང་ཚོ་རང་བཙན་རྩོད་མཁན་ཚོ་གི་བསམ་བློའི་ཁ་ཕྱོགས་གསལ་པོ་ཅིག་ག་རེ་ལབ་ན། ང་ཚོའི་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་དེ་ཨ་ནི་དགྲ་བོ་རྒྱ་ནག་གི་འཛིན་སྐྱོང་གི་འོག་ལ་གདན་འདྲེན་ཞུ་ཡ་དེ་འགན་འཁུར་བཟོ་ས་མ་རེད། དགྲ་བོ་རྒྱ་ནག་བོད་ནས་ཕར་བུད་བྱས་ནས་ནི་བོད་བོད་མིའི་ལག་པ་ལ་མ་སླེབས་ཀྱི་སླེབས་ཡག་གི་གནས་བབ་མ་བྱུང་བར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ལ་འགན་མ་བཟོ་ཡག་གི་ངོས་འཛིན་དེ་ང་ཚོ་རང་བཙན་རྩོད་མཁན་ཚོ་གི་བསམ་བློ་ནང་ཤུགས་ཆེན་པོ་ཞེ་དྲག་དང་ཚད་མཐོན་པོ་དང་ཁ་གསལ་པོ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་རང་བཙན་རྩོད་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་འགན་སྲུང་བྱེད་ཡ་དང་དབུ་ཁྲིད་ལ་གུས་བཀུར་བྱེད་ཡ་དེ་ཞེ་པོ་ཅིག་གི་ཚད་མཐོན་པོ་ཡིན་པ་དེ་ལོ་རྒྱུས་ཀྱིས་གསལ་པོ་བཟོ་ཡ་གཅིག་རེད། དེ་ལས་ལྷག་ས་དེ་ད་ལྟ་བར་དུ་བོད་རང་བཙན་གྱི་ལངས་ཕྱོགས་ཟིན་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ས་ཡ་2་ལྷག་ཙམ་གྱིས་རང་སྲོག་བློས་གཏོང་གནང་ཟིན་པ་རེད། དེ་ཚོ་གི་འབོད་སྒྲ་བསྒྲགས་པའི་སྐབས་ལ། 1959་གི་སྤྱི་ཟླ་3་པའི་30་སྒེར་ལངས་གནང་བ་ནས་འབོད་སྒྲ་གསུམ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་ཡག་བོད་རང་བཙན་དགོས་ཡ། རྒྱ་མི་བོད་ནས་ཕུད་དགོས་ཡ། དེ་འདྲ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་ཞུ་ཡ་དང་རང་བཙན་གྱི་འབོད་སྒྲ་དེ་གཉིས་འགལ་ཟླ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཞུ་དགོས། ད་ད་ལོ་ཡིན་ན་ཅིག་བོད་ནང་ནས་རང་ལུས་མེར་སྲེག་བཏང་ཡ་དེ་གནས་ཚུལ་ཆེན་པོ་རེད། མིའི་གྲངས་འབོར་གྱི་ཆ་ནས་ཡ་ཤུགས་ཆེན་པོ་རེད། ཨ་ནི་ཁོ་རང་ཚོ་གི་ཅིག་དགོས་འདུན་དེ་ད་མང་ཆེ་ཤོས་ཅིག་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཟེར་ཡ་ཅིག་རེད། ཨ་ནི་ཅིག་ཁ་གསལ་རང་བཙན་ཟེར་མཁན་དེ་འདྲ་ཡ་ཁ་ཤས་བྱུང་བ་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་དེ་ག་འདྲ་ཞིག་ག་ངོས་འཛིན་བྱེད་ཀྱི་ཡོད། བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་དེ། ལགས་རེད། ད་སྤྱི་ཡོངས་འཐབ་རྩོད་ཀྱི་ནང་ལོགས་ལྷག་པར་དུ་ང་ཚོ་བོད་གཞིས་བྱེས་གཉིས་ད་ཁ་བྲལ་བའི་གི་གནས་བབ་སྐྱོ་བོ་འདིའི་ནང་ལོགས་ལ་གཞིས་ལུས་རྒྱ་ཆེའི་མི་མང་གི་ལོ་53་འཐབ་རྩོད་ཀྱི་ཆེད་དུ་རང་སྲོག་བློས་གཏོང་བྱེད་རྒྱུ་གི་མངོན་འདོད་དང་འབོད་སྒྲ་དེ་སོ་སོའི་ལངས་ཕྱོགས་ལ་འགྱུར་བ་བཏང་བྱས་ནས་དེ་ག་ལ་བགྲོ་གླེང་གནང་ཡ་དེ་གནས་སྟངས་ཐབས་སྐྱོ་ཤོས་ཅིག་རེད་དྲན་གྱི་འདུག་དེ་སྤྱི་བཏང་རྩ་བའི་ཆ་ནས་དེ་བགྲོ་གླེང་མ་དགོས་ཡ་གི་རིམ་པ་ཅིག་རེད། ཡིན་པ་ཡིན་ན་བགྲོ་གླེང་གནང་ཡ་ཡིན་ན། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་དགོས་ཡ་གི་གནས་བབ་དེ་རང་བཙན་དང་གདམ་ག་བྱེད་དགོས་ཀྱི་གནས་ཚུལ་ཅིག་ལ་ང་ཚོས་རྩ་བ་ཉིད་ནས་ངོས་འཛིན་ཞུ་གི་མེད། ག་རེ་བྱས་ནས་ངོས་འཛིན་ཞུ་གི་མེད་ལབ་ན། ཐོག་མར་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་བོད་ནང་ལ་82་ལ་ཕེབས་པའི་སྐབས་ལ། མི་མང་གིས་ག་རེ་ཞུ་གི་ཡོད་རེད་ཟེར་ན། ངུ་འབོད་བྱས་བྱས་ནས། བོད་ལ་སྐྱིད་པའི་ཉི་མ་མ་ཤར་བར་དུ་རྒྱལ་བ་རིན་པོ་ཆེ་ཕེབས་མ་ཡོང་རོགས་གྱིས། དེ་དུས་ཀྱི་འབོད་སྒྲ་དང་མིག་ཆུ་གི་ནང་ལོགས་ནས་ཞུ་འབོད་དེ་དེ་རེད། བོད་ལ་སྐྱིད་པའི་ཉི་མ་ཤར་ཡ་དེ་བོད་རང་བཙན་དེ་རེད། བོད་མུན་ནག་ཆགས་ཡ་དེ་བོད་རང་བཙན་ཤོར་ནས་མུན་ནག་ཆགས་པ་རེད། དེ་བྱེད་དུས་ཙམ་པ་ལ་བོད་ལ་སྐྱིད་པའི་ཉི་མ་ཤར་དགོས་ཡ་དེ་རང་བཙན་གྱི་ཉི་མ་དེ་རེད། རང་བཙན་གྱི་ཉི་མ་དེའི་འོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་གཞིས་ལུས་མི་མང་གིས་དེ་དུས་ནས་གསལ་པོ་ཞེ་པོ་ཅིག་བཟོས་ཚར་བའི་གནས་སྟངས་ཅིག་རེད། གཅིག་གཉིས་པ་དེ་རྒྱལ་བ་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་ཡ་དེ་མི་སྒེར་གཅིག་གདན་འདྲེན་ཞུ་ཡ་གི་གནས་སྟངས་ཅིག་མ་རེད། ཆོས་ལུགས་གཅིག་གི་དབུ་ཁྲིད་བྱེ་བྲག་པ་གཅིག་གདན་འདྲེན་ཞུ་ཡ་གི་གནས་སྟངས་མ་རེད། རྒྱལ་བ་རིན་པོ་ཆེ་ཐོག་མར་རྒྱ་གར་ས་ཐོག་ལ་སྐྱབས་བཅོལ་ལ་ཕེབས་ཡ་དེ་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་གནས་བབ་ཅིག་གི་ཐོག་ནས་སྐྱབས་བཅོལ་ལ་ཕེབས་བཞག་རྒྱུ་བྱེད་དུས། དེ་ཕར་ཆིབས་བསྒྱུར་དགོས་ཀྱི་ཡོད་ན་གནས་བབ་དེའི་ཐོག་ནས་སོ་སོའི་རྒྱལ་ས་ལ་ཆིབས་བསྒྱུར་གནང་དགོས་ཡ་གི་གནས་སྟངས་ཡིན་དུས། གཞིས་ལུས་རྒྱ་ཆེའི་མི་མང་གིས་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་གནང་ཡ་གི་འབོད་སྒྲ་དེའི་དོན་ལ་རང་བཙན་མ་ཚུད་པ་གི་སེམས་ཁྲལ་ནམ་ཡང་མེད་ང་ཚོ་ལ། རེད། ད་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ་ཡིན་ན་རེད། བོད་ཀྱི་ད་བདེན་མཐའ་གསལ་ཡ་ཡིན་ན་རེད། རང་བཙན་ཐོབ་ཡ་རེད། དེའི་སྐོར་ལ་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད། ཨ་ནི་ད་ཅིག་ད་ལོ་ལོ་གསར་བ་ནང་ལ་ལས་འགུལ་སྤེལ་ཕྱོགས་ཀྱི་ཁ་ཕྱོགས་དང་ལས་འགུལ་ག་རེ་སྤེལ་གྱི་འཆར་གཞི་ཡོད་ན། ལགས་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་རྩ་བའི་སྒྲིག་གཞི་ཡོད་རྒྱུ་དང་ཁ་ཕྱོགས་ཡོད་རྒྱུ་གི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས། གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ལོ་རེ་རེ་གི་འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ལོ་སྔ་མ་གི་ལས་དོན་དང་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་། ལོ་གསར་བ་གི་འཆར་གཞི་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ལོ་གསུམ་རེའི་ཚོགས་ཆེན་གྱི་ནང་ལོགས་ལ་འདས་པའི་ལོ་གསུམ་གྱི་ལས་དོན་བྱེད་ཕྱོགས་ལ་བསྐྱར་ཞིབ། དེ་ག་ནང་བཞིན་མ་འོངས་པའི་ལོ་གསུམ་གྱི་ཁ་ཕྱོགས་དང་ལས་དོན་གྲོས་ཆོད་ཀྱི་ལམ་ནས་གཏན་འབེབས་བྱེད་དུས། རྩ་བའི་གི་ལས་འགུལ་གྱི་སྒྲོམ་གཞི་དེ་ཆ་ཚང་ང་ཚོ་གྲོས་ཆོད་ཀྱི་ལམ་ནས་ཡོང་ཡ་ཅིག་རེད། གྲོས་ཆོད་ལག་ལེན་བསྟར་ཡ་གི་རིམ་པ་དེ་འགན་ཁུར་ཆེ་ཤོས་དེ་དབུས་རྒྱུན་ལས་ལ་ཡོད་པའི་ཆ་ནས། དབུས་རྒྱུན་ལས་ངོས་ནས་དུས་ཚོད་ལ་དཔག་པའི་འཆར་གཞི་མར་སྒྲིག་བྱས་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡོངས་གྲགས་ཀྱི་ཐོག་ནས་ཡོང་དགོས་ཡ་གི་གནས་སྟངས་གཅིག་རེད། ད་2013་དེ་གཞོན་ནུ་ལྷན་ཚོགས་ཀྱིས་གལ་ཆེན་པོ་ཞེ་པོ་ཅིག་ག་རེ་བརྩི་གི་ཡོད་ལབ་ན། 2013་གི་སྤྱི་ཟླ་2་པའི་ཚེས་པ་13་དེ་1913་གི་ལོ་ལ་རྒྱལ་བ་སྐུ་ཕྲེང་13་པ་གིས་བོད་རང་བཙན་གསལ་བསྒྲགས་བསྐྱངས་བྱས་ནས་ལོ་100་ཧྲིལ་པོ་འཁོར་ཡ་གི་ལོ་རྩ་ཆེན་པོ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་ཀྱི་ཐོག་ནས་2013་དེ་བོད་རང་བཙན་གྱི་རྒྱལ་སྤྱིའི་བོད་རང་བཙན་གྱི་ལོ་ལ་ང་ཚོ་གིས་གསལ་བསྒྲགས་བྱས་ཟིན་པ་དང་། དེའི་སྲུང་བརྩིའི་ལས་རིམ་གྱི་ཆེད་དུ་ད་ང་ཚོ་གིས་སྔོན་འགྲོའི་རང་བཙན་ཚོགས་འདུ་ཁག་བཞི་དང་དངོས་གཞི་གི་རང་བཙན་ཚོགས་འདུ། དེ་ག་ནང་བཞིན་རང་བཙན་གྱི་བགྲོ་གླེང་། ཨ་ནི་བོད་རང་བཙན་ཡིན་པའི་ལོ་རྒྱུས་དང་ཡིག་ཆ་པར་རིས་འགྲེམས་སྟོན་ད་ལ་སོགས་པའི་ད་ང་ཚོ་གི་ལས་འགུལ་ཁག་ཅིག་རིམ་པས་མར་བོང་འགྲོ་ཡ་དེ་ད་ཡོངས་གྲགས་བྱས་ཟིན་པའི་གནས་སྟངས་ཤིག་རེད། ཡོངས་གྲགས་མ་བྱས་པའི་ལས་རིམ་ཁག་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་འཆར་གཞི་ལྡན་པའི་ཁོངས་ནས་རིམ་པས་གསར་འགྱུར་བརྒྱུད་ལམ་ཁག་ལ་ཡོང་ཡ་ཅིག་རེད་ཟེར་ཞུ་དགོས་ལགས། རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ད་རྒྱ་བོད་གཉིས་ཀྱི་འབྲེལ་མོལ་གྱི་སྐོར་ལ་ཤུགས་གཅིག་བརྒྱབ་ནས་ཅིག་འབྲེལ་མོལ་མུ་མཐུད་དུ་བྱེད་ཡ་གི་འདོད་པ་ཡོད། ས་ཆ་གང་ནས་ཡིན་ན་ཅིག་དུས་གང་ཡིན་ན་དེ་འདྲ་ཞིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་བོད་མིའི་སྒྲིག་འཛུགས་དང་རྒྱ་ནག་བར་གྱི་འབྲེལ་བའི་སྐོར་ལ་སྲིད་བྱུས་ག་རེ་འཛིན་གྱི་ཡོད། ལགས་རེད། རྩ་བའི་ད་རྒྱ་ནག་དང་མཉམ་དུ་བཀའ་མོལ་གནང་ཡ་དང་འབྲེལ་མོལ་བྱེད་ཡ་ཙམ་ལ་ང་ཚོའི་ངོས་ནས་དགག་བྱ་གང་ཡང་མེད། ག་རེ་བྱེད་ལབ་ན་ཁོ་འབྲེལ་མོལ་གྱི་རིམ་པ་དེ་དགོས་ཡ་གི་གནས་སྟངས་ཤིག་རེད། ཡིན་ན་ལས་ང་ཚོ་གི་དབུ་ཁྲིད་ཚོ་དང་ལྷག་པར་དུ་བོད་རྒྱ་འབྲེལ་མོལ་གནང་མཁན་ཚོ་ལ་འགན་ཁུར་གཅིག་ངེས་པར་དུ་ཡོད་རེད་དྲན་གྱི་འདུག་དེ་འགན་ཁུར་གྱི་རིམ་པ་དེ་ག་རེ་ལབ་ན། 2002་ནས་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་པ་ནས། ད་ཟམ་གདོང་རིན་པོ་ཆེ་གིས་དབུ་ཁྲིད་པའི་བཀའ་ཤག་ལོ་10་གི་དུས་ཡུན་ནང་ལོགས་ལ་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་ཡ་ཆེད་དུ་ང་ཚོས་ཁེ་ཕན་མང་པོ་ཅིག་དང་། ཨ་ནི་ང་ཚོའི་འཐབ་རྩོད་ཀྱི་རིམ་པ་མང་པོ་ཅིག་བློས་གཏོང་བྱས་ཚར་བ་རེད། དེའི་ནང་ལོགས་ལ་ང་ཚོ་གང་ཡང་རག་ཡོད་མ་རེད་ད་ལྟའི་ཆ་ལ། དེ་བྱེད་དུས་ལོ་10་གི་འབྲེལ་མོལ་གྱི་བརྒྱུད་རིམ་དེའི་ནང་ལོགས་ལ་ང་ཚོ་ལ་ཕམ་ཁ་ཆེན་པོ་ཞེ་པོ་ཅིག་མྱོང་ཡོད་རེད་དྲན་འདུག་དེ་འདྲའི་གི་ལོ་10་ཡི་གོ་སྐབས་རྩ་ཆེན་པོ་དེ་ཤོར་ཚར་བ་དང་། ཡོ་རོབ་མཉམ་འབྲེལ་གྱིས་བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ་དེའི་ནང་ལོགས་ལ་བོད་གཞུང་ངོས་འཛིན་བྱེད་མེད་ཀྱི་གནས་སྟངས་བར་དུ་སླེབས་ཡག་གི་གོ་སྐབས་དེ་ཆ་ཚང་ང་ཚོས་ཤོར་ཟིན་པའི་འདས་པའི་བྱུང་རབས་ཅིག་རེད། ད་ད་ལྟའི་ཆ་ལ་གཞུང་གསར་བ་གི་ངོས་ནས་བཀའ་ཤག་གསར་བ་གི་ངོས་ནས་དབུ་ཁྲིད་གསར་བ་གི་ངོས་ནས་འབྲེལ་མོལ་བསྐྱར་གསོ་གནང་གི་ཡོད་ན་ག་རེ་གསལ་པོ་དགོས་ཀྱི་རེད་ལབ་ན། ང་ཚོའི་གོ་སྐབས་དེ་དགྲ་བོའི་དགོས་མཁོ་ལ་མ་ཆགས་པ་བྱེད། ང་ཚོའི་གོ་སྐབས་དེ་དགྲ་བོའི་དགོས་མཁོ་ལ་མ་ཆགས་པ་ལབ་པའི་སྐབས་ལ་དགྲ་བོ་ལ་བསྟུན་མཁན་ཁོ་ན་གི་ཆེད་དུ་ང་ཚོས་ཕྱོགས་མང་པོ་བྱས་ནས་ང་ཚོའི་འཐབ་རྩོད་དང་རྒྱལ་སྤྱིའི་གི་བསམ་བློ་ཨ་ནི་འཐབ་རྩོད་ཀྱི་ཁ་ཕྱོགས་ལ་ད་ཉམས་ལ་མ་ཕྱིན་པ་གི་འགན་འཁུར་དགོས་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེའི་བརྒྱུད་རིམ་ནང་ལོགས་ལ་གལ་ཆེ་ཤོས་དེ་འདས་པའི་བོད་རང་བཙན་གྱི་ལོ་རྒྱུས་ནག་སུབ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། རང་བཙན་རྩོད་མཁན་ཡིན་ན་འདྲ་ལམ་དབུ་མ་རྩོད་མཁན་ཡིན་ན་འདྲ་ང་ཚོ་ལ་འགན་འཁུར་ཐུན་མོང་གི་འགན་འཁུར་ཅིག་ཡོད་པ་དེ་ལོ་རྒྱུས་ལོ་རྒྱུས་ལ་བཞག་དགོས་དེ་གལ་ཆེན་པོ་ཞིག་རེད་ཞུ་དགོས་ང་ཚོ། ད་ལྟ་ཁྱེད་རང་གིས་དགྲ་བོ་མང་པོ་གསུངས་སོང་། དགྲ་བོ་དེ་ད་རྒྱ་ནག་གཞུང་ལ་གོ་གི་ཡོད་རེད། ནི་རྒྱ་ནག་གཞུང་གི་ངོས་ནས་ཁྱེད་རང་ཚོ་དགྲ་བོ་ཟེར་གི་འདུག་འཇིགས་སྐུལ་དྲག་སྤྱོད་པ་རེད་ཟེར་ནས་གསར་འགོད་བརྒྱུད་ལམ་ཁག་མང་པོ་ཟེར་བསྡད་ཀྱི་འདུག་དེ་ལ་ལན་ག་རེ་ཡོད། ལགས་རེད་ད། བོད་དང་རྒྱ་ནག་བར་གྱི་འཐབ་རྩོད་ལབ་གི་ཡོད་ན་འདྲ། བོད་དང་རྒྱ་ནག་བར་གྱི་དགྲ་ཟླ་གི་གནས་བབ་དེ་བོད་མི་རིགས་ཀྱིས་བསྐྲུན་བཞག་རྒྱུ་གི་གནས་སྟངས་ཤིག་མ་རེད། 49་ལ་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་འགོ་བཙུགས་པ་ནས་བོད་དང་རྒྱ་ནག་གི་འཐབ་རྩོད་དེ་དེ་ནས་འགོ་བཙུགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེའི་འཐབ་རྩོད་དེ་མཇུག་སྒྲིལ་དགོས་ཀྱི་ཡོད་པ། ཕན་ཚུན་གྱི་སྐྱོན་བརྗོད་དེ་མཇུག་སྒྲིལ་དགོས་ཀྱི་ཡོད་ན། དེ་མཇུག་སྒྲིལ་ཡག་གི་གོམ་པ་དང་པོ་དེ་དགྲ་བོ་རྒྱ་ནག་གིས་བོད་ཀྱི་ས་ཐོག་ནས་བཙན་བཟུང་གི་གནས་བབ་དེ་མཇུག་སྒྲིལ་བ་ཡིན་ན། ང་ཚོ་ཕན་ཚུན་ལ་སྐྱོན་བརྗོད་ཀྱི་རིམ་པ་དེ་མཇུག་སྒྲིལ་ཡག་གི་ད་ལམ་ཁ་ཡག་ཤོས་དང་ད་ཁ་ཕྱོགས་དེ་ལས་སྤྲུལ་པ་ང་ཚོ་ལ་གདམ་ག་ཡོད་མ་རེད། གཅིག་དེ་རེད། གཞོན་ནུ་ལྷན་ཚོགས་འཇིགས་སྐུལ་རིང་ལུགས་རེད་ལབ་ཡ་དེ། གཞོན་ནུ་ལྷན་ཚོགས་འཇིགས་སྐུལ་རིང་ལུགས་མིན་པ་དེ། གཞོན་ནུ་ལྷན་ཚོགས་ཀྱི་ལོ་43་གི་ལོ་རྒྱུས་ལ་གསལ་པོ་ཆགས་ཚར་རྒྱུ་གི་གནས་སྟངས་ཤིག་རེད། རྒྱ་ནག་ལ་ཁུངས་སྐྱེལ་གང་ཡང་ཡོད་མ་རེད། དེ་ཚོ་ཤེས་དགོས་ཡ་གི་རྒྱུ་མཚན་གཉིས་རང་རེད། གཅིག་དེ། བོད་ནང་ལོགས་རྒྱ་ནག་གི་བཙན་བཟུང་དབང་སྒྱུར་གྱི་སྲིད་ཇུས་དང་བོད་བཙན་བཟུང་བྱས་དེ་ལ་གཞིས་ལུས་མི་མང་གིས་གུས་བཀུར་ཡིད་ཆེས་ངོས་འཛིན་མེད་པའི་གི་ད་རླབས་ཆེན་གྱི་ཞི་བའི་ཡར་ལངས་བྱུང་བ་དེ་གི་རྒྱ་ནག་ངོ་ཚ་བོ་ཞེ་པོ་བྱུང་བ་རེད། དེ་འདྲའི་ངོ་ཚ་བོ་བྱུང་རྒྱུ་གི་སོ་སོའི་ནག་ཉེས་དེ་སྦས་འགེབས་བྱེད་ཡག་གི་ཆེད་དུ་ཡ་ལ་དེ་གཞོན་ནུ་ལྷན་ཚོགས་རྒྱལ་བ་རིན་པོ་ཆེ་ཨ་ནི་བོད་གཞུང་ད་དེ་འདྲ་བྱེད་བྱས་ནས་ཡ་ལ་སྤྲད་ཡག་ཅིག་ཡིན་དུས་ཙམ་པ་ལ་དེ་སོ་སོ་གི་ནག་ཉེས་གཞན་ལ་བཀལ་ཡག་གི་ཐབས་ཇུས་ཅིག་རེད་མ་གཏོགས་དེ་དངོས་ཡོད་གནས་ཚུལ་གྱི་བདེན་དོན་གྱི་གནས་ཚུལ་ཅིག་གང་ཡང་མ་རེད་ལགས། བོད་མིའི་སྒྲིག་འཛུགས་ཟེར་ནས་བོད་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་མིང་དེ་བསྒྱུར་ཡོད་རེད། ཁྱེད་རང་གིས་ད་ལྟ་རང་བོད་གཞུང་ཟེར་གསུངས་སོང་། དེ་གསུང་དགོས་རྒྱུ་མཚན་ག་རེ་ཡིན། ལགས་རེད། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེའི་སྒང་ལ་ལངས་ཕྱོགས་གསལ་པོ་ཞེ་དྲག་རེད། ད་ཐབས་སྐྱོ་ཡག་གི་གནས་སྟངས་ཅིག་ལ། བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་པ་ནས་བཟུང་སྟེ་ང་ཚོའི་འཐབ་རྩོད་ཀྱི་རིམ་པ་མང་པོ་ཅིག་ལ་ཉམས་ཆག་འགྲོ་གི་ཡོད་རེད། དེ་བརྒྱུད་རིམ་ནང་ལོགས་ལ་བཙན་བྱོལ་བོད་གཞུང་གི་མཚན་བྱང་དེ་ཡང་འགྱུར་བ་ཕྱིན་བྱས་ནས་ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་འགྱུར་བ་གི་ནང་ལོགས་ལ་ང་ཚོ་བསྡད་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཞུ་སྙན་ཕུལ་བྱས་ནས་བཅའ་ཁྲིམས་འགྱུར་བ་འགྲོ་ཡ་དེ་དུས་ཚོད་རིང་པོ་དགོས་ཀྱི་ཡོད་པ། ང་ཚོའི་བབ་བརླིང་བརྟན་གསུམ་གྱི་ཐོག་ནས་འགྱུར་བ་འགྲོ་དགོས་ཀྱི་ཡོད་པ། བོད་གཞུང་གི་མཚན་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་པ། ང་ཚོ་གི་སྤྱི་འཐུས་ལྷན་ཚོགས་ལ་ཞུ་སྙན་ཕུལ་བ་རེད། དམིགས་བསལ་ཚོགས་ཆེན་ལ་ཡིག་ཐོག་ནས་ང་ཚོ་གི་ཡིག་ཆ་འགྲེམས་སྤེལ་ཞུས་ཡོད་རེད། ཡིན་པ་ཡིན་ན་ལ་འགྱུར་བ་ཕྱིན་ཚར་བ་རེད། འགྱུར་བ་ཕྱིན་ཚར་བའི་རྗེས་ལ་ད་བློ་ཕམ་ཡག་གི་གནས་སྟངས་དང་བསམ་ཚུལ་མང་པོ་བྱུང་གི་ཡོད་པའི་ཆ་ནས་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་བྱེད་ཀྱི་ནས་ང་ཚོ་བློ་ཕམ་ན་འགྲིག་གི་མ་རེད། ཡིད་ཐང་ཆད་ན་འགྲིག་གི་མ་རེད། བོད་གཞུང་ལབ་གི་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ལབ་གི་ཡིན་ན་དེ་ང་ཚོ་བོད་མི་ས་ཡ་དྲུག་གི་འགོ་ཁྲིད་རེད། དེ་ལ་གུས་བཀུར་ཡིད་ཆེས་སྔར་ལས་ལྷག་སུ་དགོས་ཀྱི་རེད། གཞོན་ནུ་ལྷན་ཚོགས་ངོས་ནས་བོད་གཞུང་རང་ལ་ངོས་འཛིན་བྱེད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ལབ་ཡ་དེ་བོད་གཞུང་གི་ཐ་སྙད་དེ་ཡང་ང་ཚོས་མུ་མཐུད་ནས་བེད་སྤྱོད་གཏོང་གི་ལབ་ན་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཐག་གཅོད་གསལ་པོ་རེད། རྡ་རམ་ས་ལ་གི་རི་རྡོག་རྡོག་དེ་སྒང་ལ་ཡོད་རྒྱུ་གི་སྒྲིག་འཛུགས་དེ་བོད་མིའི་སྒྲིག་འཛུགས་ལབ་དགོས་ཡོད་ན་འདྲ། ག་རེ་ལབ་དགོས་ན་དེ་ང་ཚོ་བོད་མི་ས་ཡ་དྲུག་གི་ཁྲིམས་མཐུན་གྱི་གཞུང་དེ་རེད། དེ་འདྲ་ཡིན་པའི་ཆ་ནས་དེའི་ཁྲིམས་མཐུན་གྱི་གཞུང་དེ་ལ་ང་ཚོ་གི་བཙན་བྱོལ་བོད་གཞུང་ལབ་ནས་འབོད་དགོས་ཀྱི་རྒྱུ་མཚན་དེ་ཤ་ཚ་དང་ སྤྱི་སེམས་དང་རྒྱལ་སྤྱི་གི་ལྟ་བ་ཅིག་གི་འོག་ནས་བོད་རང་བཙན་སླར་གསོ་བྱེད་ཀྱི་རེ་བ་དང་སྤོབས་པ་ཅིག་གི་ཐོག་ནས་ང་ཚོ་གོམ་པ་རྒྱག་གི་ཡོད་ཞུ་དགོས། ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རང་བཙན་གྱི་ལྟ་བ་ཞིག་ཟིན་བསྡད་ཡོད་རེད། ད་བོད་ཀྱི་གནད་དོན་འདི་ཐག་གཅོད་ཡ་མཐའ་མ་དེ་ཡིན་ན་རྒྱ་ནག་གཞུང་དང་ད་བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་དགོས་ཀྱི་ཡོད་རེད། སྐད་ཆ་བཤད་ནས་དེ་བྱེད་དུས་སྒང་ལ་ད་གཞོན་ནུ་ལྷན་ཚོགས་ཡིན་ན་རྒྱབ་ལོགས་ཀྱི་ཚོགས་པ་ཅིག་རེད། ངོ་མ་གི་ཐག་གཅོད་མཁན་དེ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཟིན་བསྡད་ཡོད་རེད་བ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ལ་འགྱུར་བ་གཏང་ཡ་དང་ཡང་ན་སྒྲིག་འཛུགས་ཀྱི་ནང་ལ་ཅིག་རང་བཙན་གྱི་ལྟ་བ་དེ་འཕེལ་ཐུབ་ཡ་ལ་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ན། ལགས་རེད། དེ་གལ་ཆེན་པོ་ཞིག་རེད། རྩ་བའི་ད་ལྟ་དཔལ་ལྡན་རྒྱལ་ལགས་གསུངས་པ་ནང་བཞིན། ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། ང་ཚོའི་གཞུང་དེ་རྡ་རམ་ས་ལ་ལ་ཡོད་རེད། བཙན་བྱོལ་གཞུང་དེ་རེད། མཐའ་མའི་ཐག་ད་ཡིག་ཆ་ཅིག་ལ་སའིན་རྒྱབ་དགོས་ཀྱི་ནི་སའིན་རྒྱབ་མཁན་དེ་རྡ་རམ་ས་ལ་ལ་ཡོད་རྒྱུ་གི་ང་ཚོའི་བོད་གཞུང་དེ་རེད། དེ་ང་ཚོས་གུས་བཀུར་དང་ཁས་ལེན་ངོས་འཛིན་100%ནས་ཞུ་གི་ཡོད། ཡིན་ན་འཐབ་རྩོད་ཀྱི་འཕེལ་རིམ་ནང་ལོགས་དང་ལྷག་པར་དུ་དམངས་གཙོའི་སྤྱི་ཚོགས་ཅིག་ལ་གོམ་པ་རྒྱབ་པའི་སྐབས་ལ་མི་རེ་རེ་དང་ཚོགས་པ་སྒྲིག་འཛུགས་རེ་རེ་ལ་འགན་ཡོད་པ་ནང་བཞིན་ཐོབ་ཐང་ཞིག་ཡོད་རེད། སོ་སོའི་མངོན་འདོད་ག་རེ་རེད། ག་རེ་ལ་དགའ་མོས་ཡོད་པ་ག་རེ་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་བཟོ་ཡ་དེ་ང་ཚོ་གི་འགན་དང་ཐོབ་ཐང་གཉིས་ཀ་ཡིན་པའི་ཆ་ནས་གཞོན་ནུ་ལྷན་ཚོགས་ཀྱི་དེང་རང་བཙན་སླར་གསོ་གི་མངོན་འདོད་དེ་འགན་ཁུར་དང་ཐོབ་ཐང་གཉིས་ཀ་གི་བརྒྱུད་རིམ་ཞིག་རེད། བརྒྱུད་རིམ་དེའི་ནང་ལོགས་ལ་ད་བཙན་བྱོལ་བོད་གཞུང་གི་ཐག་གཅོད་དེ་མཐའ་མའི་འབབ་ས་དེ་ག་བ་འབབ་དགོས་རེད་ཟེར་ན། མི་མང་གི་མངོན་འདོད་ལ་གཞི་བཞག་པ། ལོ་རྒྱུས་ཀྱི་བདེན་དོན་ལ་གཞི་བཞག་པ། མ་འོངས་བོད་མིའི་ཕུགས་ཕན་གྱི་མདུན་ལམ་ལ་གཞི་བཞག་ནས་ཐག་གཅོད་བྱེད་དགོས་ཀྱི་རེད་མ་གཏོགས་ང་ཚོ་གཞུང་ཞིག་ཡིན་ལབ་བྱས་ནས་ཡིག་ཆ་ཅིག་ལ་སའིན་རྒྱག་ཆོག་ཆོག་གི་གནས་བབ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་གསལ་པོ་ཞེ་དྲག་རེད། དེ་གནས་བབ་གཅིག་རེད། གནས་བབ་དེའི་ནང་ལོགས་ལ་ད་ལྟའི་ཆ་ལ་གཞུང་གི་ལངས་ཕྱོགས་དབུ་མའི་ལམ་ཡིན་རྒྱུ་དེ་འགྱུར་བ་གཏང་དགོས་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་ཁ་གསལ་པོ་ཞེ་དྲག་ང་ཚོ་ངོས་ནས་ཁ་གསལ་པོ་ཡིན། ད་ལྟའི་སྐབས་རྒྱུན་ལས་ངོས་ནས་ཁ་གསལ་པོ་ཡིན་པ་ཙམ་དུ་མ་ཟད་ང་ཚོས་ག་རེ་ཞུ་དགོས་ལབ་ན། 2008ཀྱི་རྒྱལ་ཡོངས་ཚོགས་ཆེན་དེའི་རྗེས་ལ་དམིགས་བསལ་ཚོགས་ཆེན་རིམ་པ་གི་ནང་ལོགས་ལ་ང་ཚོས་ཡིག་ཐོག་རང་ནས་ད་བོད་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་ལ་གྲུབ་འབྲས་ཡོང་གི་མེད་པའི་ཆ་ནས། ད་ང་ཚོ་རང་བཙན་སྒང་ལ་རྡོག་རྩ་གཅིག་སྒྲིལ་དགོས་འདུག་རང་བཙན་སྒང་ལ་འགྱུར་བ་གཏང་རོགས་གྱིས་ལབ་ནས་ང་ཚོས་ཡིག་ཐོག་ལ་ཕུལ་ཟིན་པ་རེད། 2012ཀྱི་སྤྱི་ཟླ་8པའི་ཚེས་པ་6ནས་12བར་དུ་སྦིར་ལ་ང་ཚོས་འགན་འཛིན་ལྷན་ཚོགས་བསྐོང་བ་རེད། དེའི་ནང་ལོགས་ལ་ང་ཚོས་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གྲོས་ཆོད་ཅིག་ག་རེ་བཞག་ཡོད་ཟེར་ན། བོད་གཞུང་གི་ལངས་ཕྱོགས་དེ་རང་བཙན་སྒང་ལ་འགྱུར་བ་གཏང་དགོས་ཀྱི་ཡོད། དེ་མགྱོགས་པོ་གཏང་དགོས་ཀྱི་ཡོད་ལབ་བྱས་ནས་ང་ཚོས་ཚོགས་བཅར་བ་ཚང་མ་གི་སྤྱི་མོས་ཀྱི་སའིན་བརྒྱབ་བྱས་ནས་ང་ཚོ་གི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞག་རྒྱུ་དེ་ད་ད་ལོ་2013གྱི་སྤྱི་ཟླ་3པའི་དབྱར་ཁ་གི་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ཀྱི་ནང་ལོགས་ལ་ང་ཚོས་ཞུ་སྙན་ཕུལ་ཡ་ཡིན། དེ་ཐག་ཆོད་ཚར་བའི་གནས་སྟངས་ཅིག་རེད། ཞུ་སྙན་དེ་ཕུལ་བྱས་ནས་ལམ་སང་འགྱུར་བ་འགྲོ་ཡ་གི་གནས་སྟངས་མེད་པ་དེ་ང་ཚོས་གསལ་པོ་ཧ་གོ་གི་ཡོད། ཡིན་ན་མ་མཐའ་ཡང་ང་ཚོ་ལ་འགན་ཁུར་ཅིག་ཡོད་པའི་ཆ་ནས་འགན་ཅིག་འཁུར་བའི་ཐོག་ནས་གོ་སྐབས་ཅིག་ལེན་པའི་ཐོག་ནས། མ་མཐའ་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་དེའི་ལས་རིམ་དེ་ལ་བགྲོ་གླེང་ཅིག་ཡོང་དགོས་ཡ་དང་ཚུར་སྣང་ལན་འཆར་ཅིག་གྲོས་ཚོགས་ངོས་ནས་ངེས་པར་དུ་གནང་དགོས་ཀྱི་ཡོད་རེད་དྲན་གྱི་འདུག་ལགས། ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དྲི་བ་མཐའ་མ་དེ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་བཙན་བྱོལ་ཁྲོད་ཀྱི་སྒྲིག་འཛུགས་ཆེ་ཤོས་དེ་རེད། ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་མང་ཆེ་ཤོས་དེ་ཡིན་ན་ད་མང་ཆེ་ཤོས་མ་རེད། ཚང་མ་རེད། བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་རེད། ཁྱེད་རང་ཡིན་ན་བོད་ནང་ནས་འཚར་ལོངས་བྱུང་རྒྱུ་རེད། ཕྱི་ལོ་1996ལོ་ད་རྒྱ་གར་ལ་ཕར་བཙན་བྱོལ་དུ་ཕེབས་རྒྱུ་རེད་བ། དེ་བྱས་དུས་སྒང་ལ་ཅིག་ད་སྤྱིར་བཏང་བོད་ཕྱི་ནང་གཉིས་ཀ་བོད་པ་རེད། ཡིན་ན་ཁྱེད་གཉིས་ཀྱི་འཚར་ལོངས་བྱུང་ས་གི་སྤྱི་ཚོགས་དང་ཁོར་ཡུག་གི་སྒང་ནས་མཚམས་མཚམས་མ་ཅིག་བསམ་བློ་གཏོང་སྟངས་མ་འདྲ་བ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཁྱེད་རང་ད་བོད་ནང་ནས་འཚར་ལོངས་བྱུང་མཁན་ཅིག་འདི་འདྲའི་སྒྲིག་འཛུགས་ཆེན་པོ་ཅིག་གི་ཅིག་ཚོགས་གཙོ་གཞོན་པ་འགྲོ་དུས་སྒང་ལ་དམིགས་བསལ་གྱི་ནུས་པ་འདྲ་བོ་ག་རེ་འདོན་ཐུབ་ཀྱི་འདུག་ཁྱེད་རང་སྒེར་གྱི་ངོས་ནས། ལགས་རེད། ད་ད་ལྟ་རྩ་བའི་ང་ཚོ་དབུས་རྒྱུན་ལས་ནང་ལོགས་ལ་བོད་ནས་སླེབས་འབྱོར་གྱི་རྒྱུན་ལས་ག་ལ་གང་འཚམ་མང་པོ་སླེབས་ཡོད་རེད། དེའི་ནང་ལོགས་ནས་ད་གཞོན་ནུའི་ལོ་རྒྱུས་ནང་ཅིག་ད་ལྟ་བར་དུ་བོད་ནས་སླེབས་མཁན་གྱི་ཚོགས་གཞོན་ཆགས་པ་དེ་ད་ང་ལ་སྐལ་བ་བཟང་པོ་གོ་སྐབས་དང་པོ་དེ་ང་ལ་རག་པ་རེད། ད་དེ་ང་རང་གི་ཚོར་སྣང་འདྲ་བོ་ཆ་བཞག་ན་ང་རང་གི་རྒྱལ་ཁབ་ཀྱི་གནས་བབ་སྐྱོ་བོ་འདི་འདྲ་ཅིག་གི་སྐབས་ལ་ཨ་ནི་རང་བཙན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཆེ་ཤོས་ཅིག་གི་སྡིངས་ཆ་གི་སྒང་ལ་ཨ་ནི་སོ་སོའི་འགན་ཁུར་ཅིག་འཁུར་ཡ་རག་པ་དེ་ང་རང་ངོས་ནས་དངོས་གནས་ཀྱི་ད་སྐལ་བ་བཟང་པོ་ཡིན་བསམ་པའི་གི་སྤོབས་པ་ཡོད། སྤོབས་པ་ཡོད་པ་ནང་བཞིན་ད་འགན་ཁུར་བྱེད་པའི་བརྒྱུད་རིམ་ནང་ལ་ང་རང་གི་གཞི་བཞག་ས་གཙོ་བོ་དེ་ལོ་རྒྱུས་ཀྱི་བདེན་པ་ད་ལྟའི་བོད་མི་མང་གི་དཀའ་ངལ་མ་འོངས་བོད་མི་རིགས་ཀྱི་མདུན་ལམ་ལ་གཞི་བཞག་བྱས་ནས་ང་རང་གི་བསམ་བློ་དེ་གཞི་ལ་བཞག་པའི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ལགས། ལགས་སོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔལ་ལྡན་རྒྱལ་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།